ཆབ་སྲིད་ཀྱི་ཐོག་ལ་དུས་རབས་བདུན་པ། བརྒྱད་པ། དགུ་པ་དེ་དུས་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཆོས་རྒྱལ་གྱི་མངའ་འབངས་བྱས་བྱས་ད་སྟོབས་དང་ལྡན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་རྒྱ་ནག་ལ་དམག་རྒྱབ་ཡག་དེ་འདྲ་བྱས་ཡོད་རེད། ད་དེ་ནས་དུས་རབས་དགུ་པའི་མཇུག་དུ་ནས་ཨ་ནི་བོད་སིལ་བུ་ཆགས་པ་དང་། ད་བོད་སིལ་བུ་ཆགས་ཚར་བའི་རྗེས་ལ་བོད་གཅིག་ཏུ་སྒྲིལ་ཅིག་རྩ་བ་ཉིད་ནས་བྱུང་མི་འདུག་ག་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་རྒྱ་ནག་ག་ར་གོང་མ་སེ་ཆེན་རྒྱལ་པོ་གསར་པས། སེ་ཆེན་རྒྱལ་པོ་རེད་པས། སེ་ཆེན་རྒྱལ་པོ་ཡིན་ན་གཅིག་རེད། འོ་ད་དེ་གི་ཀུབ་ལའི་ཁཱན། ཀུབ་ལའི་ཁཱན་གྱིས་ཨ་ནི་ཆོལ་ཁ་གསུམ། དེ་ཡང་ད་ཀུབ་ལའི་ཁཱན་མི་རང་གིས་ད་ནང་པའི་ཆོས་བྱས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་མདུན་ནས་བཀའ་ཆོས་ཞུས། ཨ་ནི་ཀྱེ་རྡོར་གྱི་དབང་གསན་བྱས་དེའི་དབང་ཡོན་ལ་ཡ་ཨ་ནི་ཆོལ་ཁ་གསུམ་ཕུལ་རེད་ཟེར་ཅིག་སྐད་ཆ་ཡོད་རེད། ད་དེ་ཕུལ་རེད་ཟེར་ནས་ང་རང་ཚོའི་མི་རྣམ་ཐར་ཚོ་ནང་ལོགས་ལ་ད་དེ་ཆེ་མདོག་ཁ་པོ་ཞེ་པོ་ཞིག་འདུག་བྲིས་པ་མ་གཏོགས་དངོས་གནས་རང་ད་ས་ཁུལ་དེ་གའི་དེ་ཅིག་མང་ཅིག་གཟིགས་རྟོག་གནང་ཡག་སོགས་རོ་ཅིག་འཛིན་སྐྱོང་ཅིག་ལྟ་རྟོག་གནང་ཡག་ག་གེ་མི་འདུག་ག་གེ་མི་འདུག་ས་དེ་འདྲ་ཡིན་དུས་ང་ཨ་མདོ་ནས་སྐྱེས་པ་རེད། མདོ་སྨད་ཨ་མདོ་རེད། ཨ་མདོ་ཆ་བཞག་ན་བོད་ད་བར་སྐབས་ཀྱི་ཨ་ནི་བོད་ཀྱི་ད་དབུས་ཁུལ་ལ་ཡོད་བསྡད་པའི་བོད་གཞུང་འདིའི་འོག་ལ་ཨ་མདོ་ནམ་ཡང་འགྲོ་མྱོང་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་ང་། ད་བར་སྐབས་ཨ་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས་འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་དེ་ཨ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་དེ་ཨ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩི་བཞག་འདུག་སྐུ་མདུན་སྐུ་གོང་མས་ད་ཤིང་སྟག་སིམ་ལའི་ཆིངས་ཡིག་ཁ་ཐུག་ལ་བོད་ཕྱི་ནང་གཉིས་ཟེར་ཡག་གི་སྐད་ཆ་དེ་འདུག་ག་བོད་ཕྱི་ཟེར་ཡག་དེ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་རྒྱ་ནག་དང་ཐག་རིང་བ་འདི་བོད་ཕྱི་དེ་བྱས། བོད་ནང་དེ་རྒྱ་ནག་དང་ཐག་ཉེ་གི་ཨ་མདོ་དེ་བྱས། ཨ་ནི་ཁམས་ཁུལ་གྱི་ས་ཁུལ་མང་པོ་ཅིག་རྒྱ་ནག་དང་ས་འདྲེས་ཡིན་པ་དེ་དེ་ཨ་ནི་བོད་ནང་མ་དེ་བྱས་ནས་རྒྱ་ནག་རྒྱལ་ཁབ་ཚོ་ནང་སོག་པོ་ཕྱི་པ་སོག་པོ་ཕྱི་སོག་དང་ནང་སོག་དབྱེ་བ་ཕྱེ་འདུག་བ། སོག་པོ་ནང་སོག་དེ་རྒྱ་མིའི་ཁོངས་བསྡད་པ་རེད་བ། ད་སོག་པོ་ཕྱི་སོག་དེ་རང་བཙན་ཆགས་བསྡད་པ་རེད་བ། བྱས་ཙང་བ་སོག་པོ་ཕྱི་ནང་གཉིས་དབྱེ་བ་ཕྱེ་བ་ནང་བཞིན་ཅིག་བོད་ཕྱི་ནང་གཉིས་དབྱེ་བ་ཕྱེ་ཅིག་བྱུང་འདུག་བ། ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བོད་གཅིག་སྒྲིལ་དེ་ཆབ་སྲིད་ཀྱི་ཐོག་ནས་ཟིན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཀོ་ཐག་ཞེ་པོ་ཅིག་གློད་ཡོད་རེད། ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དེ་ག་རེ་བྱས་པ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱིས་བྱས་འདུག་བ། བོད་པའི་ཡི་གེ་འདི་གིས་བྱས་འདུག་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཚང་མ་ལོག་ད་གཅིག་ཏུ་སྒྲིལ་ཅིག་བྱུང་འདུག་བ། དེ་སྔ་ད་རྒྱ་སྡེའི་ཁོངས་ལ་ཡིན་པ་དེ་ཡིན་དེ་གིས་ད་བར་སྐབས་ཅིག་དངོས་གནས་དཀའ་ངལ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ང་ཚོ་གངས་ཅན་པ་ཟེར་ནས་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན། དེ་སྔ་དགའ་ལྡན་ཕོ་བྲང་གི་འོག་ལ་བསྡད་མ་མྱོང་མཁན་གྱི་མདོ་སྨད་ཀྱི་ས་ཁུལ་དེ་ནས་བོད་ཡིག་གི་མཁས་པ་དང་ཅིག་བོད་ཀྱི་རིག་གནས་ཀྱི་ཐོག་ལ་ཡ་ལས་ཀ་བྱེད་མཁན་མང་ཆེ་ཅིག་མདོ་སྨད་ནས་ཐོན་ཡོང་གི་འདུག་བ། འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོས་འཇོན་ཡོད་མ་རེད། ཀོ་ཐག་ཞེ་དྲག་གློད་ཡོད་རེད། ད་བོད་མི་རིགས་ཅིག་འཚོ་བྱས། དེ་འདྲ་ཅིག་བསྡད་དེ་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ཆོས་ཀྱི་ཐོག་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས། ང་ཚོའི་བོད་པའི་བླ་སྲོག་གི་ཚོད་རུབ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་དེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་གཞོན་སྐྱེས་ཚོས་ད་ཆོས་ལབ་ན་ཅིག་ཅིག་ཡང་ཅིག་སྤྱིར་བཏང་རུ་བྱེད། ད་ཆབ་སྲིད་ལབ་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད། ཤེས་སོང་ང་། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བུ་གའི་ ཨའི་ཌེན་ཊི་ཊི་གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་བྱེད་ཀྱི་ཡོད་རེད། ཆ་སོང་བ། འདི་ཁྱེད་རང་ཚོ་སེམས་ལ་ཞིག་ངེས་པ་བྱེད་ཨ། ངའི་ངོས་ནས་ཆ་བཞག་ན་ཆབ་སྲིད་ཀྱི་ལས་ཀ་ངས་བཞག་ཚར་རེད། ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་སྔས་མ་ད་བཀའ་བློན་ཁྲི་པ་ལོ་10འི་རིང་ལ་ཡ་ང་ཕྱེད་རྒན་ཡོལ་བྱས་བསྡད་པ་རེད། དེ་ལས་དོན་གལ་ཆེ་དེ་ཚང་མ་ལོ་མི་བཀའ་བློན་ཁྲི་པ་རང་གིས་ཐག་བཅད་གནང་མ་གཏོགས་ང་འདི་བྱེད་དུ་ཁྱོན་གཅིག་མེད། དེ་མི་བསམ་འཆར་མི་ཞུ་ཡ་འདྲའི་རྩོམ་དུ་ཞུགས་རེད་མ་གཏོགས་གཞན་ཁྱོན་མེད། ད་ལྷག་པར་དུ་ཡང་ནི་སྲིད་སྐྱོང་ཡར་ཕེབས་ཚར་བའི་རྗེས་ལ་ད་ལོ་གཉིས་ཕྱིན་པ་རེད། གང་ལྟར་ངས་ཆབ་སྲིད་ཀྱི་ལས་ཀ་ཇུས་གཏོགས་རང་ཡིན་ན་བྱེད་ཀྱི་མེད། དེ་སོང་འགན་ཆ་ཚང་སྲིད་སྐྱོང་གནང་གི་ཡོད་རེད། ད་ངས་ཤུགས་རུ་རྒྱབ་ས་དེ་བོད་ཀྱི་ཆོས་དང་རིག་གཞུང་ད་འདིའི་དེ་བོད་རིགས་ནང་ཁུལ་ཡིན་ནའི་ད་འདིའི་སྐོར་ལ་ཅིག་གསལ་བཤད་བྱེད་ཡ་དང་། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ག་འདྲ་ཕྱིན་པ་དེ་ད་ཕར་འགྲེལ་བཤད་བརྒྱབ་པ་ཙམ་དུ་མ་ཟད་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་ཡ་ག་འདྲ་ཞིག་འདུག་ག་འོ་ད་འདི་ད་ངས་རྐང་རུ་བྱེད་བསྡད་ཀྱི་ཡོད་རེད། འདི་བྱས་ནས་ད་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་རང་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཚུར་ལེགས་སྐྱེས་ལེན་ཡག་གི་ད་དེ་རིང་ཁ་སང་དེ་འདྲ་ཞིག་གི་ད་རེ་བ་བརྒྱབ་སའི་ཡུལ་ཆགས་བྱས་འདུག་བསྡད་ཡོད་རེད། དེ་འདྲ་ཞིག་བྱས་ད་འོ་ད་འདི་ང་ཅིག་ལབ་སྙིང་འདོད་སོང་། ད་ལྟ་བོད་པའི་ཡི་གེ་དེ་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད་ད་ཤེས་སོང་ཨ། ཁབ་སུ་ཁབ་སུ་དབྱིན་ཇི་ཞེ་པོ་ཅིག་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇིའི་ཐོག་ནས་འགྲོ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་ཆབས་ཅིག་བོད་ཡིག་གི་ཡང་གི་བེད་སྤྱོད་མེད་བསྡད་པའི་བཟོ་འདྲ་ཅིག་སྣང་ཆུང་བྱས་ནས་སྣང་མེད་ལས་པ་ཡིན་ན་དེ་གྱོང་རག་གི་རེད། ད་བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། དེ་དང་དེ་བ་ད་ལུང་པ་དེ་བ་མི་འབྱོར་ལྡན་ཕྱུག་པོ་དབང་ཡོད་པ་དེ་ཚོ་གྲས་མ་སྐྱིད་པ་ཞེ་པོ་འདྲ་འདུག་བ། ཁོ་བསམ་གཏོང་སྟངས་མ་ཤེས་དུས་ཨ་ནི་མ་སྐྱིད་པ་བྱས་ཡོང་གི་རེད་པ། དངུལ་ཁོ་རང་བསམ། དེ་འདྲ་བྱེད་དུས་ཙང་དཀའ་ངལ་ཅིག་འཕྲད་དུས་ཙང་ནས་ད་ཕེད་ཁ་ལ་ཨ་ནི་ཅིག་ཊྲང་ཀུ་ལའི་ཛར་ཟ་བཟོ་འདྲ། ཨ་ནི་ཌི་པི་རེ་ཤན་དེ་འདྲ་གི་སྨན་ཟ་བཟོ་འདྲ། ད་དེ་འདྲ་ཅིག་བསྡད་བསྡད་ཀྱི་འདུག་བ། ང་ཚོ་བོད་པའི་ནང་ལ་ཏོག་ཙམ་ཆོས་ཕྱོགས་ཐོག་ནས་བསམ་བློ་ཡོད་དེ་ངས་ཅི་ལྟར་བསམ་བློའི་སྦྱོང་བརྡར་ཏོག་ཙམ་ཡོད་དེ་ངས་བྱས་པ་ཡིན་ན་དེའི་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་པའི་ཡི་གེ་ཡག་ཤོས་རེད། བོད་པའི་སྐད་ཡིག་དེ་ཡག་ཤོས་རེད། དེ་དབྱིན་ཇིས་བྱེད་ཐུབ་ཡ་ཡོད་མ་རེད། དེ་རིང་ཁ་སང་ད་མོ་ཌརན་ཧིན་དི་གིས་བྱེད་ཐུབ་ཡ་ཁག་པོ་ཞིག་རེད། ཨ་ནི་ཧྥ་རན་ཆི་ཇར་མན་སི་པེ་ནིཤ་དེ་ཚོ་ཁག་པོ་ཡོང་། རྒྱ་ཡིག་གིས་ང་ཚོ་བོད་ཡིག་ནང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རྒྱ་ཡིག་ནང་བརྒྱབ་ཐུབ་མི་འདུག་བ།